གཉིས་པ་དེ་ལོག་རྟོག་དགག་པ་རྒྱས་པར་བཤད་པ་ཟེར། ཡང་ན་ལོག་རྟོག་དགག་པ་ཟེར། དེ་ལ་དངོས་ཡུལ་གནས་ལ་འཁྲུལ་བ་དགག་པ་དང་། ཉམས་ལེན་ཡིན་དགག་ཡིན་སྣང་དགག་འབྲས་བུ་དཀར་ནག་ཟང་ཐལ་དགག་པ་དང་། འཕྲལ་གྱི་ལག་ལེན་འཁྲུལ་བ་གཞན་དགག་པ་ཟེར་བཞི་འདྲ་ཅིག་ཡོད་པ་རེད། ད་ལྟ་དངོས་ཡུལ་གནས་ལ་འཁྲུལ་བ་དགག་དེ་སྐབས་སུ་ད་བསྔོ་རྒྱུ་དགེ་རྩ་ལ། དངོས་ཡུལ་གནས་དེ་ལ་བསྔོ་རྒྱུ་དགེ་རྩ་ལ་འཁྲུལ་བ་དགག་པ་དང་། བསྔོ་ཚུལ་ལག་ལེན་ལ་འཁྲུལ་བ་དགག་པ་དང་། དེ་ནས་བསྔོ་ཡུལ་འབྲས་བུ་ལ་འཁྲུལ་བ་དགག་པ། ད་དེ་འདྲའི་དགག་པ་མང་པོ་ཡོང་གི་ཡོད་པ་ནང་ནས་ད་ལྟ་བསྔོ་རྒྱུ་དགེ་རྩ་ལ་འཁྲུལ་བ་དགག་པའི་སྐབས་སུ་བབ་པ་དེ་རེད། བསྔོ་རྒྱུ་དགེ་བའི་རྩ་བ་ལ་འཁྲུལ་བ་དགག་པ། དེ་བྱས་པའི་དབང་དུ་བྱས་ན་གསུངས། དེ་ལ། ད་འདི་སྐབས་སུ་བསྔོ་རྒྱུ་དགེ་རྩ་དེ་ལ་གཙོ་བོ་དགག་རྒྱུ་འདྲ་འདྲ་དེ་ཆོས་ཀྱི་དབྱིངས་འདུས་མ་བྱས་བསྔོ་རྒྱུ་དགེ་རྩ་ཡིན་ཟེར་ནས། ཆོས་དབྱིངས་བསྔོ་རྒྱུ་སྙིང་པོ་འདོད་པ་དགག་པ་དང་། ཆོས་ཀྱི་དབྱིངས་ལས་གཞན་པའི་ཁམས་དེ་འདྲ་བསྔོ་རྒྱུ་ཡོད་ཟེར་དེ་ཕར་དགག་པ་དང་། ཡང་ཆོས་ཀྱི་དབྱིངས་ལ་གཉིས་སུ་ཕྱེ་ནས་ཁ་ཤས་བསྔོ་རྒྱུ་ཡིན་ཁ་ཤས་བསྔོ་རྒྱུ་མ་ཡིན་ཟེར་ནས་ཆོས་དབྱིངས་ལ་གཉིས་སུ་ཕྱེ་བ་དགག་པ་དང་། དེ་ནས་སྤྲོས་བྲལ་ལ་བདེ་གཤེགས་སྙིང་པོ་འཇོག་པའི་རྒྱུ་མཚན་བཤད་པ། ད་ང་ཚོ་ང་རང་རང་ལུགས་ལ་སྤྲོས་བྲལ་ལ་བདེ་གཤེགས་སྙིང་པོ་འཇོག་དགོས་དེ་དེའི་རྒྱུ་མཚན་བཤད་པ་དང་། དེ་ནས་བདེ་གཤེགས་སྙིང་པོ་ང་རང་ཚོ་གི་སེམས་ཅན་གྱི་རྒྱུད་ལ་ཡོད་རེད་ཟེར་ཡ་དེ་དྲང་དོན་དུ་བསྟན་པ་ཟེར་ནས་ས་བཅད་ལྔ་འདྲ་ཞིག་ཡོད་ར། དེ་ནི་ད་དང་པོ་བཤད་པའི་སྐབས་རེད། དེ་ལ་ད་ལུང་རིགས་གཉིས་ཀྱིས་དགག་པ་ལས་ད་ལྟ་སྐབས་སུ་བབ་པ་དེ་ལུང་གིས་དགག་དེ་ལ། འོ་རེད། ལུང་རིགས་གཉིས་ཀྱིས་དགག་པ་རྒྱས་པར་བཤད་པའི་སྐབས་སུ་དེ་ནི་དེ་ལ་ལུང་གིས་དགག་པ་དང་རིགས་པས་དགག་པ་གཉིས་ཡོད་པ་ནི་རེད། ད་ལུང་གིས་དགག་པའི་སྐབས་སུ་ཟེར་ཏེ་ད་དེ་ལ་ད་ཆོས་དབྱིངས་བསྔོ་རྒྱུ་མི་འཐད་པའི་ལུང་དྲངས་པ། དེ་བཞིན་ཉིད་ལ་དགེ་བ་གསུངས་པའི་ལུང་འདི་བཤད་པ། ད་ཆོས་དབྱིངས་བསྔོ་རྒྱུ་དེ་འདྲ་དེ་རེད། དེ་བཞིན་ཉིད་ལ་དགེ་བ་གསུངས་པའི་ལུང་འདི་བཤད་པ་ཟེར་ཡ་དེའི་ཁ་ཐུག་དེ་ལ་མངོན་པའི་གཞུང་ནང་ལ། དེ་ནས་དེ་བཞིན་ཉིད་ཆོས་ཀྱི་དབྱིངས་ལ་དགེ་བ་ཟེར་ནས་གསུངས་པ་དེའི་རྒྱུ་དེའི་ལུང་གི་དོན་དག་དེ་དགེ་བ་རྟག་པ་རེད་མ་གཏོགས་དགེ་བ་མཚན་ཉིད་པ་མ་རེད་ཟེར་ནས་ལུང་གི་དོན་དག་དེ་བཤད་པ་རེད། ད་དེ་རིང་སྐབས་སུ་བབ་པ་དེ་ཁོ་རང་ཚོ་གི་འབྲི་གུང་པ་དེ་ཚོ་གི་འཁྲུལ་ཞིག་གི་ལུང་བསྟན། ད་ལྟ་འདི་མདོ་སྡེ་ཕལ་པོ་ཆེ་ཕལ་པོ་ཆེའི་མདོ་ཡི་དོན་དག་ཕལ་པོ་ཆེ་ལེའུ་གསུམ་པ་ཁ་ཐུག་དེ་ལ་རྡོ་རྗེ་རྒྱལ་མཚན་བསྔོ་བ་ཞེས་པའི་བསྔོ་བ་ཞེས་པ་དེའི་ནང་ལོགས་ལ་འགྲོ་ཀུན་དགེ་བ་ཇི་སྙེད་ཡོད་པ་དང་ཟེར་ཡ་གི་ཇི་སྙེད་ཡོད་པ་ཟེར་ཡ་དེ་ཁོ་ཚོ་ཆོས་ཀྱི་དགེ་བ་རེད་ཟེར་བ་རེད། ད་དེ་གི་ལུང་བསྟན་དེ་ཇི་ལྟ་བུའི་གི་ཁྱེད་རང་ཚོ་གི་བཀྲལ་བ་དེ་འདྲ་མ་རེད། ལུང་བསྟན་བཤད་པ་ཟེར། ད་འཁྲུལ་ཞིག་ལུང་བསྟན་ཇི་ལྟར་འཆད་པའི་ཚུལ་ཟེར་ནས་གསུངས་ཡོང་གི་ཡོད་པ་རེད། ད་དེ་རིང་སྐབས་སུ་བབ་པ་དེ་འཁྲུལ་ཞིག་ལུང་བསྟན་ཇི་ལྟར་འཆད་པའི་ཚུལ་ཟེར། དེ་ལ་འཆད་ཚུལ་མདོར་བསྟན་པ། གཞན་གྱི་འཆད་ཚུལ་དགག་པ། རང་གི་འཆད་ཚུལ་བཤད་པ་གཉིས་ཡོད་པ་རེད། དང་པོ་འཆད་ཚུལ་མདོར་བསྟན་པ་ནི་གསུངས། དེས་ན་འགྲོ་བ་ཐམས་ཅད་ཀྱིས། བྱས་པའི་དགེ་བ་ལ་དགོངས་ནས། འགྲོ་ཀུན་དགེ་བ་ཇི་སྙེད་ཡོད། ཅེས་བྱ་ཚིག་གིས་གསུངས་པ་ཡིན་གསུངས། ད་འདི་ནི་མ་ཕྱི་ད་ང་ཚོ་བརྗོད་བྱ་ངོ་མ་འདྲ་འདི་ག་རེ་བཤད་དགོས་རེད་ཟེར། ད་འདི་ནི་ད་ལྟ་ག་སྐབས་སུ་བབ་པ་འདི་ག་རེ་བཤད་དགོས་ཡོད་རེད་ཟེར་ཡོང་དུས་བསྔོ་རྒྱུ་དགེ་རྩ་ལ་འཁྲུལ་བ་དགག་པའི་སྐབས་སུ་རེད། བསྔོ་རྒྱུ་དགེ་རྩ་ལ་འཁྲུལ་བ་དགག་རྒྱུ་འབྲི་གུང་པ་འདི་ཚོ་གིས་མདོ་ཕལ་པོ་ཆེ་ནང་ལ་གསུངས་པའི་རྡོ་རྗེ་རྒྱལ་མཚན་བསྔོ་བ་གི་ལེའུ་ནང་ལ་གསུངས་པའི་དོན་དག་འགྲོ་ཀུན་དགེ་བ་ཇི་སྙེད་ཡོད་པ་དང་ཟེར། དེ་ནི་ཇི་སྙེད་ཡོད་པ་ཟེར་ཡ་དགེ་བ་ཅིག་ཡོད་རེད་ཟེར། དེ་ཆོས་ཀྱི་དབྱིངས་བདེ་བ་ཆེན་པོའི་སྙིང་པོ་རེད། དེ་བསྔོ་རྒྱུ་དགེ་བའི་རྩ་བ་ཡིན་རེད་ཟེར་ནས་ཁོ་ཚོ་དེ་ཁས་ལེན་དགོས་ར། དེ་ཅི་བྱས་ཚར་བའི་གི་དེ་ཕར་བཀག་ཡོང་བ་རེད། སྤྱིར་བཏང་ཆོས་ཀྱི་དབྱིངས་བསྔོ་རྒྱུ་ལོག་མ་རེད། གང་ཟེར་ཏེ་ཆོས་ཀྱི་དབྱིངས་བསྔོ་རྒྱུ་དགེ་བ་བཞག་ན་བསྔོ་བ་ཟེར་ཡ་དེ་དགེ་བ་དེ་ཕར་བསྒྱུར་དགོས་པ་རེད། དེ་ཆོས་དབྱིངས་དེ་འགྱུར་བ་མེད་པ་ཡིན་ཙང་བསྒྱུར་ཐུབ་ཀྱི་མ་རེད་ཟེར་ནས། དེ་ཡི་ད་ལུང་དེ་ལ་མདོ་གི་ལུང་དྲངས་པ་དང་ཀླུ་སྒྲུབ་ཀྱི་ལུང་དྲངས་པ་དང་ལུང་མང་པོ་ཞིག་དྲངས་སོང་བ། ཆོས་དབྱིངས་བསྔོ་རྒྱུ་བསྔོ་ཡུལ་མི་འགྱུར་བ་དང་ཆོས་དབྱིངས་ལ་དགེ་སྡིག་མེད་པ་ལ་སོགས་པ་དང་དེ་འདྲའི་གི་ལུང་མང་པོ་ཞིག་དྲངས་པ་རེད། ད་དེ་རེད་དེ་ད་ཁྱོད་རང་ཚོ་གི་འཁྲུལ་ཞིག་ལུང་བསྟན་རྡོ་རྗེ་རྒྱལ་མཚན་བསྔོ་བ་ཡང་བསྔོ་བ་ནང་ལ་རྡོ་རྗེ་རྒྱལ་མཚན་གྱིས་བྱས་པའི་བསྔོ་བའི་ལེའུ་ནང་ལ་ད་ལྟ་འགྲོ་ཀུན་དགེ་བ་ཇི་སྙེད་ཡོད་པ་དང་ཟེར་ཡ་གི་དོན་དག་ཁྱོད་རང་ཚོ་ལབ་པ་ནང་བཞིན་མ་རེད་ཟེར། དེ་དོན་དག་འདི་འདྲ་རེད་ཟེར། དེ་མདོ་སྡེ་འཆད་པ་ལ་འཆད་ཚུལ་མདོར་བསྟན་པ་ཟེར་འདི་རེད། དེས་ན་འགྲོ་བ་ཐམས་ཅད་ཀྱིས་བྱས་པ་དགེ་བ་ལ་དགོངས་ནས་ཟེར། ད་ལྟ་འདི་འགྲོ་ཀུན་དགེ་བ་ཇི་སྙེད་ཡོད་པ་དང་ཟེར། འགྲོ་ཀུན་དགེ་བ་ཇི་སྙེད་ཡོད་པ་དང་ཟེར་དེའི་དོན་དག་ག་རེ་རེད་ཟེར་ན། དེས་ན་ཟེར་དེ་ཆོས་ཀྱི་དབྱིངས་ལ་བསྔོ་རྒྱུ་བཞག་པ་ཡིན་ན་འདི་ནི་མི་འཐད་པའི་ལུང་མང་པོ་ཡོད་རེད་ཟེར། རྒྱུ་མཚན་དེས་ན་ད་དེའི་དོན་དག་དེ་ག་རེ་ཟེར་ན་འགྲོ་བ་ཐམས་ཅད་ཀྱིས་ཟེར། ཨ་ནི་འགྲོ་བ་ཟེར་ན་ད་དེ་ག་སེམས་ཅན་ལ་གོ་དགོས་ར། སེམས་ཅན་ཐམས་ཅད་ཀྱི་ལུས་ངག་ཡིད་གསུམ་གྱི་རྩོལ་བ་འབད་རྩོལ་ཐོག་ནས་བྱས་བཞག་པའི་དགེ་བ་ཅིག་ལ་དགོངས་ནས་ཨ་ནི་འགྲོ་ཀུན་དགེ་བ་ཇི་སྙེད་ཡོད་ཟེར་ཡ་དེ་གསུངས་པ་རེད་མ་གཏོགས། འགྲོ་བ་ཐམས་ཅད་ཀྱི་རྒྱུད་ལ་ཡོད་པའི་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་དགེ་དེ་ཡིན་ཟེར་ནས་དེ་ལ་གོ་རྒྱུ་མ་རེད་ཟེར་ནས་དེ་ན་འདི་རེད་བཤད། བྱས་པའི་དགེ་བ་ཟེར་དེ་ལུས་ངག་ཡིད་གསུམ་གྱིས་འདུ་བྱས་པའམ་རྩོལ་བ་ལ་བརྟེན་ནས་བྱུང་བའི་དགེ་བ་ལ་དགོངས་ནས་བཅོམ་ལྡན་འདས་ཀྱིས་མདོ་ནང་ལོགས་ལ་འགྲོ་ཀུན་དགེ་བ་ཇི་སྙེད་ཡོད་ཅེས་བྱ་བ་ཚིག་གིས་གསུངས་པ་ཡིན་གྱི་མ་གཏོགས་པའི་འགྲོ་བ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཡོད་པའི་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་ལ་དགོངས་ནས་འགྲོ་ཀུན་དགེ་བ་ཇི་སྙེད་ཟེར་ནས་གསུངས་ཡོད་མ་རེད་ཟེར། དེ་རེད་ར། མདོ་ཡི་དོན་དག་འདི་དེ་སྟོན་ག་ས། མདོ་ཡི་དོན་དག་འདྲ་བོ་ཇི་སྐད་ས་བའི་ཁོ་རང་གི་མ་འགྲེལ་བཤད་རྒྱུ་ཡོད་དེ་འཆད་ཚུལ་མདོར་བསྟན་པ་ཡིན་ཟེར་རེད། གཉིས་པ་གཞན་གྱི་འཆད་ཚུལ་དགག་པ། ད་ཁྱོད་རང་ཚོ་གི་འགྲེལ་བཤད་རྒྱག་ཚུལ་དེ་འགྲིག་མི་འདུག་ཟེར་དེ་ཕར་དགག་པ། དེ་ལ་མདོར་བསྟན་པ་རྒྱས་པར་བཤད་པ་གཉིས་ཡོད་པ་ནི། ག་ གལ་ཏེ་ཆོས་ཀྱི་དབྱིངས་ཡིན་ན་ཇི་སྙེད་ཅིག་ཀྱང་སྒྲ་མི་ཐོས། ཡོད་ཅེས་བྱ་བ་སྒྲ་ཡང་མེད། འདི་གི་མདོ་བསྟན་རེད། ད་ཁྱོད་རང་ཚོ་གི་ལབ་པ་ནང་བཞིན་འགྲོ་ཀུན་དགེ་བ་ཇི་སྙེད་ཡོད་པ་དང་ཟེར་ཡ་ཇི་སྙེད་ཡོད་པའི་དགེ་བ་ཟེར་མཁན་དེ་འགྲོ་བ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཡོད་མི་འཁོར་བདེ་བར་གཤེགས་པའི་སྙིང་པོ་ལ་དགོངས་པ་རེད་ཟེར་ནས་ལབ་པ་ཡིན་ན་དེ་འདྲས་འགྲིག་གི་མི་འདུག་ཟེར་ད། གང་ཡིན་ཟེར་ན་གལ་ཏེ་ཆོས་ཀྱི་དབྱིངས་ཡིན་ན་ཟེར་འགྲོ་ཀུན་དགེ་བ་ཇི་སྙེད་ཡོད་པ་དང་ཟེར་ཡོད་པའི་དགེ་བ་དེ་ཆོས་དབྱིངས་ལ་བཞག་པ་ཡིན་ན་དེ་ནི་ཇི་སྙེད་ཟེར་ནས་རྩ་ནས་ལབ་ཀྱི་མ་རེད་གསུངས། མདོ་ནང་ལ་ཇི་སྙེད་ཟེར་ར་འགྲོ་ཀུན་དགེ་བ་ཇི་སྙེད་ཡོད་པ་དང་ཟེར་ཇི་སྙེད་ཅིག་ཟེར་གོ། ཇི་སྙེད་ཟེར་མཁན་དེ་ལབ་ཀྱི་མ་རེད་ཟེར་བ་དང་། དེ་ག་རེ་རེད། ཇི་སྙེད་ཟེར་ཇི་སྙེད་ཟེར་ན་ང་ཚོ་ག་རེ་འདྲ་ཞིག་ཟེར་ཟེར། ཇི་སྙེད་ཟེར་ན་མང་པོ་ཞིག་ལ་མང་ཚིག་ཞིག་རེད་འདུག་ར། ལྔ་དང་དྲུག་དང་བཅུ་དང་གསུམ་མང་ཚིག་ཞིག་རེད་འདུག་ར། ཆོས་ཀྱི་དབྱིངས་ལ་མང་ཉུང་ཡོད་མ་རེད་ར། དེ་ཅི་སྟེ་གལ་སྲིད་ཡོད་པ་དང་ཟེར་ཡོད་པའི་དགེ་བ་དེ་འགྲོ་བ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཡོད་པའི་ཁམས་བདེ་བར་གཤེགས་པའི་སྙིང་པོ་དེར་གོ་གི་རེད་ཟེར་ན། དེ་ནི་ཇི་སྙེད་ཡོད་པ་དང་ཟེར་ཇི་སྙེད་དེ་ག་ཅིག་སླེབས་པ་རེད་ཟེར། ཇི་སྙེད་ཡོད་ཡ་མི་འདུག་ཁོ་བདེ་བར་གཤེགས་པའི་སྙིང་པོ་ཟེར་ཡ་དེ་ལ་གཅིག་དང་གཉིས་དང་གསུམ་དང་ལྔ་དང་བཅུ་ལ་སོགས་པ་ལ་གྲངས་ཀ་གི་རྣམ་གཞག་ཡོད་མ་རེད་ཟེར། དེ་ཅི་སྟེ་ཇི་སྙེད་ཟེར་ཡ་མང་ཚིག་དེ་བརྗོད་ཡ་ཡོད་མ་རེད་ཟེར། ཇི་སྙེད་ཟེར་དེ་རེད། དེ་ནས་ཡོད་པ་དང་ཟེར་ཡོད་ཟེར་ཡ་དང་ལབ་ཡ་ཡོད་མ་རེད་ཟེར། ད་ཡོད་རེད་ཟེར་ཡ་ལབ་ཡ་མེད་དེ་ཁྱད་མཚར་ཞིག་རེད། ད་ཇི་ཡོད་ས་རེད་ཟེར་ན་ད་ཡོད་པ་དང་ཟེར་ཡ་གི་སྒྲ་དེ་ཡང་ཡོང་ས་མ་རེད་ཟེར་བ་དང་། གལ་སྲིད་ཁོ་བདེ་བར་གཤེགས་པའི་སྙིང་པོ་དེ་ཡོད་རེད་ཡོད་མ་རེད་ཟེར་ནས་ལབ་པ་ཡིན་ན། ནས་འདི་སྐབས་སུ་ལུང་གི་དོན་དག་བཤད་ཡོང་དུས་ཀྱི་ཅི་ཁོ་བདེ་བར་གཤེགས་པའི་སྙིང་པོ་དེ་ཡོད་རེད་ཟེར་ནས་ལབ་ཐུབ་མ་རེད། མེད་རེད་ཟེར་ནས་ལབ་ཐུབ་མ་རེད། མཐའ་གཅིག་སྒྲ་རེད་ཟེར་ནས་ཡོད་པ་ཟེར་ཡོང་སྒྲ་དེ་མ་རེད་ཟེར་ནས། འདིར་ད་ཇི་སྙེད་ཟེར་ཡ་དེ་ལ་ད་ང་ཚོ་བཤད་ཁུངས་བྱས་ན་འགྲིག་དཔེར་ན་ང་ཚོ་ཁམས་བདེ་བར་གཤེགས་པའི་སྙིང་པོ་ལ་མང་ཉུང་ཡོད་རེད་ཟེར་ན། དབྱེ་བ་ཡོད་རེད་ཟེར་ན་དབྱེ་བ་ཡོད་ཟེར། ང་ཚོ་ཆོས་ཀྱི་དབྱིངས་ལ་དབྱེ་བ་ཡོད་རེད། ཡོད་རེད། ཡོད་ཟེར་ཡོད་མ་རེད་ཟེར། ཡོད་རེད། ཡོད་མ་རེད། ཆོས་དབྱིངས་ལ་དབྱེ་བ་ཡོད་རེད། ཆོས་ཀྱི་དབྱིངས་ལ་དབྱེ་བ་ཡོད་རེད། ཡོད་རེད། མངོན་པ་འདི་ནང་ལ་ད་ཤེར་མངོན་རྟོགས་ཀྱི་ནང་ལ་ཆོས་ཀྱི་དབྱིངས་ལ་དབྱེ་བ་དེ་འདྲ་ཡོད་རེད་ད། ཆོས་ཀྱི་དབྱིངས་ལ་13ཡོད་པའི་ཅིག་བཞག་རེད། རིགས་གང་ལ་དབྱེ་རེད་འདུག་སྟེ། དཔེར་ན་ང་ཚོ་བར་སྣང་སྟོང་པ་ལ་དབྱེ་བ་ཡོད་མ་རེད། ཡིན་ན་ཡང་བར་སྣང་སྟོང་པ་ཁོ་རང་ལ་ད་དབྱེ་བ་ཞིག་ཡོད་མ་རེད་དེ། ཡིན་ན་ཡང་ད་དཔེར་ན་འདི་འདྲ་རེད། བུམ་པ་ནང་གི་སྟོང་པ། ཁང་པ་ནང་གི་སྟོང་པ། དེ་ནས་ག་རེ་ད་ཅིག་སྟོང་པ་མང་པོ་དབྱེ་ཡོང་གི་རེད། དེ་ནས་བུམ་པ་ལྔ་ཞིག་བཞག་ན་སེར་པོ་ནང་གི་སྟོང་པ། སྔོན་པོ་ནང་གི་སྟོང་པ་ཟེར་སྟོང་པ་དེ་ལ་དབྱེ་བ་འགྲོ་ཆོག་ས་རེད། གཏན་ངོས་ནས་དབྱེ་བ་འགྲོ་ཆོག་ས་མ་རེད། དེ་ཅི་དེ་ད་ཆོས་ཀྱི་དབྱིངས་འདྲ་བ་དེ་ལ་ཡང་རིགས་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་ལ་མི་ལ་ཡོད་པའི་རིགས་ཁམས་བདེ་བར་གཤེགས་པའི་སྙིང་པོ། དེ་ནས་བ་ལང་ལ་ཡོད་པའི་རིགས་ཁམས་བདེ་བར་གཤེགས་པའི་དབྱེ་བ་འགྲོ་ཆོག་ས་མ་རེད་ཟེར་གྱི་འདུག་ད། ཡང་ཕྱི་རྒྱལ་གསར་པའི་གི་དེ་དབྱེ་བ་ཡོང་ང་མི་འདུག་ཟེར་ད། ཇི་སྙེད་ཟེར་ཡ་སྒྲ་མི་འཐད་དེ་དབྱེ་བ་མེད་པའི་ཕྱིར་རོ་ཟེར་ད། ད་དེ་དོན་དག་ག་རེ་ཟེར་ན་ངོ་བོ་ལ་དབྱེ་བ་མེད་ཟེར་ད། ཆོས་ཀྱི་དབྱིངས་ལ་ངོ་བོ་ལ་དབྱེ་བ་ཡོད་མ་རེད། དབྱེ་བ་མེད་ཙང་ཇི་སྙེད་ཟེར་མང་ཚིག་རྒྱག་ཡོད་མ་རེད་ཟེར་དེ་ཟེར། ད་ཡོད་པ་དང་ཟེར་དེ་ཅི་ཟེར་བ་ཡོད་རེད། ད་གལ་སྲིད་འགྲོ་ཀུན་བདེ་བར་གཤེགས་པའི་སྙིང་པོ་ལ་འགྲོ་ཀུན་དགེ་བ་ཇི་སྙེད་ཡོད་པ་དང་ཟེར་ཡོད་པ་དེ་ཁམས་བདེ་བར་གཤེགས་པའི་སྙིང་པོ་ལ་བཞག་པ་ཡིན་ན། དེ་ནི་ཡོད་པ་ཟེར་གྱི་སྒྲ་དེ་ཡོང་གི་མ་རེད་ཟེར། ག་རེ་ཟེར་ན། ཁམས་བདེ་བར་གཤེགས་པའི་སྙིང་པོ་དེ་ཡོད་པ་མེད་པ་གཉིས་ཀ་སྙིང་པོ་ལ་སོགས་མཐའ་ཐམས་ཅད་དུ་བྲལ་བ་རེད་ཟེར། དེ་འདྲས་ཟེར་ཡ་གསུངས་པ་དང་ཕྱི་རྒྱལ་གསར་པའི། ཡང་དེ་འདྲས་ཟེར་ཡ་གསུངས་པ་རེད། ད་འདི་ལ་རྙོག་དྲ་ཡོང་གི་རེད། ང་ཚོས་ཁམས་བདེ་བར་གཤེགས་པའི་སྙིང་པོ་ཡོད་དུ་མེད་ཟེར་ནས་ག་རེ་ཟེར་གི་འདུག་ཡོད་ཟེར་ཟེར། ད་དེ་མ་རེད་ཡ། དེ་བདེ་བར་གཤེགས་པའི་སྙིང་པོ་དེ་དོན་དམ་པ་ལ་བཞག་གི་རེད། དོན་དམ་བདེན་པ་ལ་བཞག་གི་རེད། དོན་དམ་བདེན་པ་དེ་ཡོད་མ་རེད་ཟེར། དོན་དམ་བདེན་པ་ཡོད་རེད་ཟེར་ན་ག་ཟེར་གི་རེད། ང་ཚོ་ཁ་ལ་དོན་དམ་བདེན་པ་ཡོད་པ་ད་ག་ནས་འདས་ལ་ག་ནས་ག་ལ་ཡོད་ཟེར་གི་རེད། དོན་དམ་བདེན་པ་ཡོད་པ་དང་བདེན་གཉིས་ཡོད་པའི་ཕྱིར། སངས་རྒྱས་རྣམས་ཀྱིས་ཆོས་བསྟན་པ་བདེན་པ་གཉིས་དེ་ཡང་དག་སྟེ་བདེན་པ་གཉིས་ཡོད་པའི་ཕྱིར། ཡོད་པའི་ཕྱིར་ཟེར་དང་། འདིར་དེ་ནས་ཡོད་ན་ཆོས་ཀྱི་དབྱིངས་ཡོད་པ་དང་མཐའ་ཡི་སྤྲོས་བྲལ་ཡོད་པ་དང་། དེས་ན་དེ་ནས་ད་དེ་དཀའ་ལས་ཁག་པོ་ཞིག་བཟོ་ཡོང་གི་འདུག་ཕྱི་རྒྱལ་གསར་པའི་གི་ཡོད་པ་ཟེར་མཁན་དེ་འགྲིག་མ་རེད་ལབ་འདུག་ར། ད་ང་ཚོ་དུམ་བུ་དེ་ལ་འོག་ནས་མར་ག་རེ་ལབ་ཅིག་ལྟ་དགོས་ར། གལ་ཏེ་ཆོས་ཀྱི་དབྱིངས་ཡིན་ན་ཇི་སྙེད་ཞེས་བྱ་སྒྲ་ཡང་མི་འཐད་ལ། ཡོད་ཅེས་བྱ་བ་སྒྲ་ཡང་མི་འཐད་ཟེར་ནས་ད་དེའི་དགག་པ་མདོ་དེ་བ་རེད། ད་དགག་པ་རྒྱས་པ་ཞིག་ཡོང་དུས་དེ་ནི་ཇི་སྙེད་ཞེས་པའི་སྒྲ་མི་འཐད་པའི་དགག་པ་རྒྱས་པ་ཞེས་པ། ཡོད་པ་ཞེས་བྱ་བའི་སྒྲ་མི་འཐད་པའི་དགག་པ་རྒྱས་པ་ཞེས་པ། འགྲོ་ཀུན་ཟེར་ནས་ངན་སོང་གི་སྒྲ་མི་འཐད་ཟེར། ཀུན་ཟེར་ཡ་འགྲོ་བ་ཀུན་ཟེར་ཡ་དེ་ངན་སོང་གཅིག་རེད་དེ་ར། འགྲོ་བ་ཀུན་ཟེར་ཡ་དེ་ཚིག་ངན་སོང་གི་སྒྲ་གཅིག་རེད་དེ། གང་ཟེར་དེ་དཔེར་ན་ཆོས་ཀྱི་དབྱིངས་འགྲོ་བ་ཀུན་ཟེར་ཡ་དེ། དེ་འདྲ་བའི་བདེ་གཤེགས་སྙིང་པོ་དེ་འགྲོ་བ་ལ་ཡོད་རེད་མ་གཏོགས་འགྲོ་བ་ཚང་མ་ལ་ཡོད་རེད་མ་གཏོགས་འགྲོ་བ་མ་ཡིན་པ་ལ་ཡོད་མ་རེད་ཟེར་ཚིག་ངན་སོང་གི་སྒྲ་ཞིག་རེད་དེ་དོ། དེ་ནས་གལ་སྲིད་ཡང་དེ་སྐབས་སུ་དགེ་བ་དེ་ཆོས་ཡིན་ན་དེ་འགྲོ་ཀུན་ཟེར་ནས་སྒྲ་ཡང་ངན་སོང་གི་སྒྲ་དེ་ཡང་དགོས་ས་མ་རེད་ཟེར་ནས་ད་དེ་མི་འཐད་པ་རྒྱས་པ་ཞེས་པ་ནི་རྣམ་པ་གསུམ་ཡོད་པ་ནི་དང་པོ་ནས་གསུངས། དེའི་རྒྱུ་མཚན་འདི་ལྟ་ཡི། ཇི་སྙེད་ཅེས་པ་མང་པོའི་སྒྲ། ཆོས་ཀྱི་དབྱིངས་ལ་མང་ཉུང་མེད། དེ་ནི་སྤྲོས་བྲལ་ཡིན་ཕྱིར་རོ། དེའི་རྒྱུ་མཚན་ཟེར་ད་ཇི་སྙེད་ཅེས་པའི་སྒྲ་མི་འཐད་པའི་རྒྱུ་མཚན་བཤད་པ་རེད། དེའི་རྒྱུ་མཚན་འདི་ལྟ་ཡིན་ཏེ་ཟེར། དེ་ནི་ཆོས་ཀྱི་དབྱིངས་ལ་ཟེར་ད་ཆོས་ཀྱི་དབྱིངས་ལ་ཇི་སྙེད་ཅེས་པའི་སྒྲ་མི་འཐད་པར་ཐལ་ཟེར། སྒྲ་མི་འཐད་དེ་ཟེར་ད་དེ་ཇི་སྙེད་ཅེས་བྱའི་སྒྲ་མང་པོའི་གང་ཟེར་ན་ཇི་སྙེད་ཆོས་ཀྱི་དབྱིངས་ལ་ཇི་སྙེད་ཅེས་པའི་སྒྲ་དེ་ནི་མང་སྒྲ་མང་པོའི་སྒྲ་ཡིན་པས་ཡིན་པ་གང་ཞིག་ལ་ཆོས་ཀྱི་དབྱིངས་ལ་མང་ཉུང་མེད་པའི་ཕྱིར་ཏེ་སྤྲོས་བྲལ་ཡིན་པའི་ཕྱིར་རོ་ཟེར། ཐལ་བ་འདི་སྐད་དུ་ར། ཆོས་དབྱིངས་ལ་ཆོས་ཀྱི་ཆོས་དབྱིངས་ངོ་བོ་གི་ངོ་བོ་ཁོ་རང་སྤྲོས་བྲལ་རེད། ཆོས་ཀྱི་དབྱིངས་འདི་སྐབས་སུ་ཆོས་ཀྱི་དབྱིངས་སྤྲོས་བྲལ་ཟེར་ཡ་འདྲ་བོ་བདེ་གཤེགས་སྙིང་པོ་ཚང་མ་དོན་དམ་བདེན་པ་ལ་བཞག་དགོས་ཀྱི་ཡོད་མ་རེད། དེ་གཉིས་བདེན་པ་གཉིས་སུ་བྱས་པའི་དོན་དམ་བདེན་པ་ལ་བཞག་དགོས་དེ་ཚོ་ལ་ཡོད་མེད་གསུངས། དེའི་རྒྱུ་མཚན་འདི་ལྟ་ཡི་ཆོས་ཇི་སྙེད་ཅིག་ཀྱང་། མང་པོའི་སྒྲ་ཡིན་དང་། ཆོས་ཉིད་ཡིན་ལ་མང་ཉུང་མེད་ཟེར་དེ་འདི་ལྟ་ཡི་ཞིག་རོ་གསུངས། ད་འདི་སྐབས་ད་ཡིན་ན་ང་རང་ཚོ་དོགས་པ་ང་སླེབས་པ་ནང་བཞིན་འདི། སྤྱིར་བཏང་དབྱེ་བའི་སྒོ་ནས་མང་ཉུང་ཡོད། ངོ་བོའི་སྒོ་ནས་མང་ཉུང་མེད། དེ་ས་པཎ་གྱིས་གསུངས་ཡ་དེ་ངོ་བོའི་སྒོ་ནས་མང་ཉུང་། གལ་སྲིད་མདོ་སྡེ་དགེ་བ་ཇི་སྙེད་ཡོད་པ་དང་ཟེར་ཡ་ཡོད་པ་དེ། འདི་ངོ་བོ་ལ་ཁོ་རང་མ་སོང་ལ་གཏོང་བྱ་འདུག་གསུངས་ད། དེ་ཅི་སྟེ་ངོ་བོ་ལ་མང་ཉུང་ཡོད་མ་རེད། དབྱེ་བ་ཡོད་མ་རེད། གཅིག་འདྲ་ཡིན་པའི་ཕྱིར་རོ། དེ་ཐ་སྙད་དུ་རྟེན་གྱི་སྒོ་ནས་རྟེན་ཆོས་སྒྲུབ་པའི་སྒོ་ནས། དེ་ནས་སྒྲུབ་པ་དེ་ལ་ཅི་སོང་ཟེར་ཡ་ལ་སོགས་པ་དབྱེ་འགྲོ་གི་རེད་གསུངས་ད། རིགས་ཁོ་རང་ལ་དེ་ནས་དབྱེ་རྒྱུ་ཡོད་རེད་གསུངས། ཡིན་ན་དེ་ཚོ་ད་ཐ་སྙད་དུ་དབྱེ་བའི་སྒོ་ནས་མང་ཉུང་ཅིག་བཞག་ཡོད་རེད་གསུངས། ངོ་བོ་ལ་མང་ཉུང་མེད་གསུངས་ད། དེ་ལ་ཆོས་ཀྱི་དབྱིངས་ཟེར་གྱི་དེ། ཀྱི་ཆོས་ཐམས་ཅད་ཀྱི་དངོས་གྲུབ་མཐའ་བཞི་སྤྲོས་པ་དང་བྲལ་བ་བཞག་ཡིན་ཙང་། དེ་ནི་ངོ་བོ་ལ་མང་ཉུང་ཟེར་ཡ་ད་འདི་ཡོད་མ་རེད་ན། མང་ཉུང་གི་མཐའ་དང་བྲལ་བ་ཡིན་ཙང་དེ་ནི་ཇི་སྙེད་ཞིག་ཡོད་ར་འདྲ། ད་མང་ཉུང་མེད་ན་ཇི་སྙེད་ཟེར་ཡོང་གི་མི་འདུག་ར། ཇི་སྙེད་ཟེར་ཡ་སྒྲ་དེ་ཡིན་གཅིག་མིན་གཉིས་མང་པོ་ཅིག་ལ་གོ་དགོས་ར། ཇི་སྙེད་ཅིག་ཡོད་པ་དེ་སྙེད་ཅིག་ཡིན་ཟེར་དགོས། གཉིས་ཡན་ཆད་ཅིག་དགོས་ར། ད་ཆོས་ཉིད་ཡིན་ལ་གཅིག་དང་གཉིས་དང་གསུམ་ལ་སོགས་པ་དེ་གི་མཐའ་ལས་འདས་འགྲོ་གི་འདུག་ར། དེ་ད་དེ་ལ་ད་ང་ཚོ་དཀའ་ལས་བྱུང་འདུག་ར། ད་ཡོད་པ་ཟེར་འདི་རེད། ད་གཉིས་པ་ཡོད་པ། ཡོད་པ་ཞེས་པའི་སྒྲ་མི་འཐད་པ་བཤད་པ་ནི་གསུངས། ཆོས་ཡོད་པ་མ་ཡིན་ཏེ། ཡོད་ཙམ་མི་རྟག་ཅེས་བྱ་བ་ཆོས་ཀྱི་གྲགས་པས་ལེགས་པར་གསུངས། ད་ཡོད་ཙམ་ཆོས་ཡོད་པ་མ་ཡིན་ཏེ། ཡོད་ཙམ་མི་རྟག་ཅེས་བྱ་བ་ཆོས་ཀྱི་གྲགས་པས་ལེགས་པར་གསུངས་གསུངས། ད་འདི་ཏོག་ཙམ་དཀའ་ལས་ཁག་པོ་རེད། འདི་ཞུ་ན་མདོ་སྡེ་པ་གི་རིགས་པ་དེ་ཡང་དབུ་མ་པ་ལ་བཏང་ཡོང་འདུག་ར། ཡང་ས་པཎ། ད་ཆོས་དབྱིངས་ཆོས་ཅན། ཡོད་པ་མ་ཡིན་པར་ཐལ། ཆོས་དབྱིངས་ཡོད་ན་དེ་ནི་ཆོས་དབྱིངས་ཆོས་ཅན། མི་རྟག་པ་ཡིན་པར་ཐལ། ཡོད་པ་ཡིན་པའི་ཕྱིར་ཟེར་ཡ་དེ་ཡིན་གྱི་རེད། ཆོས་དབྱིངས་མི་རྟག་པ་ནི་དེ་ནི་གཞུང་གི་དགོངས་པ་ཞིག་མ་རེད་པ། ཆོས་དབྱིངས་དེ་འདུས་མ་བྱས་རོ། ད་འདི་འདི་རེད་ཟེར་གི་ཟེར་རེད། ད་ཆོས་དབྱིངས་ཡོད་ན་ད་ཁོང་ཚོ་ཕར་ཚུར་ར། འགྲོ་ཀུན་དགེ་བ་ཇི་སྙེད་ཡོད་པ་དང་ཟེར་ཡ་ཡོད་ཟེར་ཡ་དེ་དེ་ནི་ཆོས་ཀྱི་དབྱིངས་ཡོད་ཟེར་གི་རེད་ད། ད་ཡོད་ན་ཁྱོད་རང་ཚོ་དོན་དམ་པ་ལ་ཡོད་ཟེར་གི་ཡོད་དང་། ཐ་སྙད་ལ་ཡོད་ཟེར་གི་ཡོད་ཟེར་དྲི་བ་གཉིས་ལ་ཞིག་གི། དོན་དམ་པ་ལ་ཡོད་ཟེར་ན་དེ་ནི་དོན་དམ་པ་ལ་ཡོད་ན་བདེན་གྲུབ་ཆགས་འགྲོ་རེད། རིགས་པ་དང་འགལ་འགྲོ་རེད། དེ་ནི་འོག་གི་ཀླུ་སྒྲུབ་ཀྱི་ལུང་བཞི་དྲངས་པ་དེ་ཚང་མ་དང་འགལ་འགྲོ་རེད་ཟེར། དོན་དམ་པ་ལ་ཡོད་པ་དེ་འགལ་འགྲོ་གི་རེད། ད་དེ་མ་རེད། ཐ་སྙད་དུ་ཡོད་རེད་ཟེར་ན་ཐ་སྙད་དེ་ལ་ཡོད་པ་གཉིས་མ་གཏོགས་ཡོད་མ་རེད་ཟེར། མདོ་སྡེ་པ་དང་ཁྱེད་རང་མདོ་སྡེ་པ་ཡན་ཆད་མདོ་སྡེ་པ་དང་སེམས་ཙམ་པ་དེ་ཚོ་ལུགས་ལ་ཐ་སྙད་དུ་ཡོད་པ་ལ་ཡོད་པ་གཉིས་མ་གཏོགས་མེད། བློ་ཡི་གཞན་སེལ་བའི་སྒོ་ནས་ཡོད་པ་བཞག་བཞག་པ་གཅིག་དང་། ཁོ་རང་དེ་ཁོ་རང་པ་རྒྱུ་ཡི་ཤེས་པའི་ཆ་ནས་ཡོད་པ་བཞག་པ་ཟེར་ནས་གཉིས་ཡོང་གི་རེད། དེ་ནས་ཁྱོད་རང་ཚོ་གི་བློ་ཡིས་བཞག་བཞག་པའི་ཡོད་པ་དེ་ལ་ཟེར་གི་ཡོད་དང་། ཡང་ན་རྒྱུ་ཡི་ཤེས་པའི་ཡོད་པ་དེ་ལ་ཟེར་གི་ཡོད་ཟེར་ནས་ཁོ་ཚོ་ལ་དྲི་བ་དྲིས་ཡོང་དུས། བློ་ཡིས་བཞག་པའི་ཡོད་པ་དེ་ཡིན་ཟེར་ན་དེ་སྒྲོ་བཏགས་རེད་དེ་འདུག་ར། སྒྲོ་བཏགས་རེད་དེ་དེ་ཨ་ནི་ཆོས་དབྱིངས་མི་འཐད་ཟེར། ཆོས་དབྱིངས་ཟེར་གི་དེ་ཁྱོད་དངོས་པོའི་གནས་ལུགས་དོན་དམ་པ་ཡིན་དུས་ཙམ་པ་ལ་སྒྲོ་བཏགས་པ་མི་ཡོང་གི་མ་རེད་ཟེར། དེ་མ་རེད། རྒྱུ་ཡི་ཤེས་པའི་ཡོད་པ་དེ་རེད་ཟེར་ན་རྒྱུ་ཡི་ཤེས་པའི་ཡོད་པ་དེ་ཨ་ནི་ཆོས་ཀྱི་གྲགས་པས་མི་རྟག་པ་གསུངས་པ་ཡིན་ཙང་དེ་ནི་ཆོས་ཀྱི་དབྱིངས་མི་རྟག་པ་ཡིན་པར་ཐལ། ཡོད་པ་ཡིན་པའི་ཕྱིར་ཟེར། ད་ཕར་རྣམ་གྲངས་ཕར་ཕྱེ་ནས་འགྲོ་ན་དེ་ལྟ་བུ་ཆགས་འགྲོ་ད། གཞན་དཀའ་ལས་ཁག་པོ་འདྲ་ཞིག་ཡོད་ནི་ཡོད་པ་དེ་ག་རེ་རེད། དེ་ན་དེ་ང་རང་ཚོ་ལ་ཚིག་གཅིག་དྲིས་སོང་ན་དཀའ་ལས་ཁག་པོ་ཟེར་ན་ཁྱོད་ཚོ་ལ་ཆོས་དབྱིངས་ཡོད་པ་རེད་པས་ཟེར་ནས་དྲིས་སོང་ན་དེ་ནི་ཏོག་ཙམ་དཀའ་ལས་ཁག་པོ་ཟེར་ར། ད་བ་དེ་འདྲ་རེད་བཞག་འདུག་ད་ཡིན་ན་འདི་སྐབས་སུ། ཡོད་པ་དེ་ང་ཚོ་གི་ཆོས་དབྱིངས་ཡོད་པ་ཟེར་གི་འདུག་ཁོ་ཚོ་ཡོད་པ་དེ་འདྲ་གི་ཏོག་ཙམ་འདྲ་གི་མ་རེད། གང་ཡིན་ཟེར་ན་འདི་ཁོ་ཚོ་ཡོད་པ་དེ་དངོས་རྒྱུ་ཡིན་ཟེར་གི་ར། དངོས་རྒྱུ་ཡིན་ཟེར་དེ་མ་ཚད་པའི་འགྲོ་ཀུན་དགེ་བ་ཇི་སྙེད་ཡོད་པ་དེ་ཚོ་འགྲོ་བ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཡོད་པའི་དགེ་བ་ཡིན་ཟེར་གི་ར། ད་དེ་བཞིན་དུ་ཡོད་པ་དེ་ཡོད་པ་སྒྲོ་བཏགས་དུ་བཞག་ཐུབ་མེད་ཟེར། འོ་དེ་འདྲ་འདྲ་ཞིག་འོ་དེ་འདྲ། ཆོས་དབྱིངས་ཡོད་པ་མ་ཡིན་ཏེ། ཡོད་ཙམ་མི་རྟག་ཅེས་བྱ་བ་ཆོས་ཀྱི་གྲགས་པས་ལེགས་པར་གསུངས་ཟེར། འདི་ཆོས་གྲགས་ཀྱི་ལུང་བསྟན་ལྟར་ན་ཡོད་ན་ཐ་སྙད་དུ་ཡོད་དགོས་རེད། ཐ་སྙད་དུ་ཡོད་པ་དེ་ལ་དེ་ནས་གཞན་སེལ་བའི་སྒོ་ནས་ཡོད་པ་བཞག་པ་དང་། ཨ་ནི་རྒྱུ་ཡི་ཤེས་པའི་ཐོག་ནས་ཡོད་པ་བཞག་པ་གཉིས་ཡོད་པ་ནང་ནས། ད་དེ་ནང་ནས་དེ་ནས་གཞན་སེལ་བའི་བློ་ཡི་ཡོད་པ་བཞག་པ་དེ་ཡོད་པ་མཚན་ཉིད་པ་མ་ཡིན་ཙང་། ད་ཡོད་པ་མཚན་ཉིད་པ་འདྲ་བོ་དེ་རྒྱུ་ཡི་ཤེས་པའི་ཡོད་པ་བཞག་དགོས་ཀྱི་རེད། དེའི་ཡོད་པ་དེ་ལ་མི་རྟག་པ་ཡིན་པའི་ཁྱབ་པ་ཆོས་ཀྱི་གྲགས་པས་གསུངས་ཟེར་ནས། ད་དེ་ཡང་འགྲིག་མི་འདུག་གསུངས་ད། ད་དོན་དམ་པའི་ཡོད་པ་ཡིན། དོན་དམ་པ་ལ་ཡོད་ཟེར་ནས་ལབ་པ་ཡིན་ན་དོན་དམ་པ་ལ་ཡོད་ཟེར་ཡ་དེ་རིགས་པའི་ར་བ་ལས་འདས་པ་རེད། གང་ཟེར་འདི་ཁྱོད་རང་དབུ་མ་པ་ཞལ་གྱིས་བཞེས་པ་རེད། དོན་དམ་པ་ལ་ཡོད་ཟེར་ན་དེ་ནི་བདེན་གྲུབ་ཆགས་པ་རེད། དོན་དམ་རིགས་པའི་ཤེས་པའི་ངོ་ལ་ཡོད་ཟེར་ན་དེ་བདེན་གྲུབ་རང་གྲུབ་རེད། བདེན་གྲུབ་ཚད་རེད་དེ་རྟག་པ་མ་རྟག་མཐའ་མ་བ་ཆགས་འགྲོ་གི་ར། དེ་མ་ཚད་པའི་ཀླུ་སྒྲུབ་ཀྱི་ལུང་དང་འགལ་གྱི་འདུག་ཟེར་ནས་དབུ་མ་རྩ་བ་ཤེས་རབ་ཀྱི་ལུང་མ་འདྲ་བ་བཞི་དྲངས་འདུག་འདིར་མ་ལུང་བཞི་ཡོད་རེད། དང་པོ་ཀླུ་སྒྲུབ་ཀྱི་དབུ་མ་རྩ་བ་ཤེས་རབ་ལས་དང་པོ་ལུང་དང་པོ་འདི་རེད། མྱ་ངན་འདས་པ། གལ་ཏེ་མྱ་ངན་འདས་བསྔོས་ན། མྱ་ངན་འདས་པར་འདུ་བྱེད་འགྱུར། ཟེར་འདི་ད་དོན་དམ་རིགས་པའི་ཤེས་པའི་ཚེ་ན་མྱང་འདས་ཟེར་དེ་ད་གཅིག་པ་རེད། མྱང་འདས་དང་བདེ་བར་གཤེགས་པའི་སྙིང་པོ་དང་ཆོས་ཀྱི་དབྱིངས་དང་སྤྲོས་བྲལ་དང་གཅིག་པ་གཅིག་རྐྱང་ཡིན་པ། མྱ་ངན་ལས་འདས་པ་ཆོས་ཀྱི་དབྱིངས་མཐའ་བཞི་སྤྲོས་པ་དང་བྲལ་བ་དེ་དངོས་པོ་ཡིན་ན་ཟེར། དངོས་པོ་ཡིན་ཟེར་ནས་ཁས་ལེན་པ་ཡིན་ན། མྱ་ངན་འདས་པར་འདུ་བྱེད་འགྱུར་ཟེར་དེ་འདྲ་བ་མྱང་འདས་སྤྲོས་བྲལ་དེ་ཆོས་ཅན་འདུ་བྱེད་ཡིན་པ་དང་དངོས་པོ་ཡིན་པའི་ཕྱིར་ཟེར་ནས། དཔེར་ན་བུམ་པ་བཞིན་ཟེར་ནས་ད་འདི་སྐད་ཡོད་ད། འདི་སྐད་སྐད་དེ་སློབ་དཔོན་ཀླུ་སྒྲུབ་རེད། གལ་ཏེ་མྱ་ངན་འདས་བསྔོས་ན། མྱ་ངན་འདས་པར་འདུ་བྱེད་འགྱུར། ཁྱབ་པ་ཡོད་དེ་ཟེར། དངོས་པོ་འདུ་བྱེད་མ་ཡིན་པ་འགའ་ཡང་གོང་ན་ཡོད་མ་ཡིན། དངོས་པོ་ཡིན་ནས་བཟུང་སྟེ་དེ་ནི་རྒྱུ་རྐྱེན་གྱིས་འདུ་བྱས་པ་མ་ཡིན་པ་འགའ་ཡང་གོང་ན་ད་དེ་ནི་ཡོད་དེ་འགའ་ཡང་གནས་པ་གོང་ན་ཡོད་པ་མ་ཡིན། ཞེས་གསུངས། དེ་ཡང་དེ་ནི་ཆོས་ཉིད་ཡིན། དོན་དམ་པར་རིགས་པས་དཔྱད་པའི་ཚེ་ན་ཡོད་པ་ཟེར་གི་དེ་ལ་གནོད་བྱེད་ཀྱི་རིགས་པ་གཅིག་དེ་ཆགས་འདུག་ར། གནོད་བྱེད་དེ་ནང་ལ་རིགས་པ་ཡོད་རེད་ལ་ལུང་ཡོད་རེད། ཀླུ་སྒྲུབ་དེ་ནང་ཀླུ་སྒྲུབ་ཁོ་རང་གིས་དྲངས་པའི་རིགས་པ་གཅིག་དེ་ཀླུ་སྒྲུབ་ཀྱི་ལུང་རེད་གཉིས་ཆ་འདུག་ར་དེ་ནང་། ཞེས་གསུངས་སོ། གཞན་ཡང་དབུ་མ་རྩ་བ་ཤེས་རབ་དེ་ཉིད་ལས་གསུངས། གང་དག་རང་བཞིན་གཞན་ངེས་དང་། དངོས་དང་དངོས་མེད་ངེས་ལྟ་བ། དེ་ལ་སངས་རྒྱས་བསྟན་པ་ལ། དེ་ཉིད་མཐོང་བ་མ་ཡིན་ནོ། གང་དག་ཟེར་འདི་ལྟར་ལྟ་བ་མཆོག་འཛིན་ཅན་གང་དག་གསུངས། རང་བཞིན་གཞན་ངེས་དང་ཟེར་རང་བཞིན་ཟེར་ཏེ། རང་བཞིན་སྟོང་པ་ཉིད་ཀྱི་ཆོས་ཀྱི་དབྱིངས་དེ་གསུངས། ཡང་ན་ཅིག་གཞན་གྱི་དངོས་པོ་རེད་ཟེར་ཡང་འདྲ་བ་དང་རང་གི་གནས་ལུགས་བཤད་པའི་ཚེ་ན་གཞན་གྱི་དངོས་པོ་རེད་ཟེར་ཡང་འདྲ་རང་གི་དངོས་པོ་རེད་ཟེར་ཡང་འདྲ་དངོས་མེད་རེད་ཟེར་ཡང་འདྲ་གང་ལྟར་རང་ལས་སྐྱེ་བ་གཞན་ལས་སྐྱེ་བ་རང་གི་དངོས་པོ་གཞན་གྱི་དངོས་པོ་དངོས་མེད་ལྟ་བ་དེ་དག་ཐམས་ཅད་ནི་ཡིན་གསུངས། ལྟ་བ་ཕྱིན་ཅི་ལོག་པ་ཡིན་གསུངས། མེད་མེད་ནི་ལྟ་བ་དེ་དག་ནི་ཨ་ནི་ནང་པ་སངས་རྒྱས་པའི་བསྟན་པ་ལ་ཞུགས་ནས་དེ་ཁོ་ན་ཉིད་མཐོང་བ་མ་ཡིན་ནོ་ཟེར། གནས་ལུགས་དེ་ཁོ་ན་ཉིད་ཇི་ལྟ་བ་བཞིན་དུ་མཐོང་བ་མ་ཡིན་ནོ་ཟེར་ནས། ད་དེ་ཡང་དེ་ནི་དོན་དམ་པ་ལ་ཆོས་ཀྱི་དབྱིངས་ཟེར་མཁན་དེ་ཡོད་པ་ལྟ་བ་ཡིན་ན་རྟག་མཐའ་དང་། མེད་པ་ལྟ་བ་ཡིན་ན་ཆད་མཐའ་དང་། དངོས་མེད་ལྟ་བ་ཡིན་ན་ཆད་མཐའ། དེ་འདྲ་བའི་གང་ཟག་དེ་གིས་དེ་ནི་ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་ཐུབ་མ་རེད། གནས་ལུགས་སྟོང་པ་ཉིད་ཀྱི་དོན་མ་མཐོང་བའི་ཕྱིར་རོ་ཟེར་ནས་བཀོད་པ་ཡིན་ཙང་། དེའི་ལུང་དེ་ཡང་ད་ཕྱིའི་དོན་དམ་པ་ལ་བཤད་པའི་ཚེ་ན་ཡོད་པ་མ་ཡིན་པར་གྲུབ་པ་རེད་གསུངས། ད་དེ་རེད་ཟེར། ལུང་གཉིས་པ་དེ་རེད་འདུག་མ་ཡིན་ནོ་ཞེས་གསུངས། གཞན་ཡང་དབུ་མ་རྩ་བ་ཤེས་རབ་དེ་ཉིད་ལས་ཟེར། ད་འདི་ཡང་རྩ་བ་ཤེས་རབ་ལུང་དུ་དྲངས། བཅོམ་ལྡན་དངོས་དང་དངོས་མེད་པ། མཁྱེན་པས་ཀ་ཏྱ་ཡ་ན་ཡིས། མདོ་སྔགས་ལས་ནི་ཡོད་པ་དང་མེད་པ་ཉིད། བཅོམ་ལྡན་འདས་དངོས་པོའི་གནས་ལུགས་དང་དངོས་མེད་ཀྱི་གནས་ལུགས་ཇི་ལྟ་བ་བཞིན་དུ་མཁྱེན་པས། རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཀ་ཏྱ་ཡ། འཕགས་པ་ཀ་ཏྱ་ཡ་ལ་གནང་བའི་གདམས་ངག་ཅིག་ཡོད་རེད། དེའི་ནང་ལ་ག་རེ་གསུངས་ཡོད་ཟེར་ན་ད། ཡོད་པ་ལ་བཤད་ན་ཡང་མཐའ་ལ་བཤད་པ་ཡིན། མེད་པ་ལ་བཤད་ན་ཡང་མཐའ་ལ་བཤད་པ་ཡིན་ཟེར་ནས་ཡོད་མེད་གཉིས་ཀ་དེ། དོན་དམ་རིགས་པས་དཔྱད་པའི་ཚེ་ན་ཡོད་མེད་གང་རུང་དུ་འཛིན་པ་དེ་མཐར་འཛིན་གྱི་ལྟ་བ་ཡིན་པ། ཡིན་ཙང་ཟེར། ད་དོན་དམ་པ་ལ་གནས་པའི་ཚེ་ན་ཡོད་མེད་གང་དུ་ཡང་མ་འཛིན་ཞིག་ཟེར་ནས་ཡོད་མེད་གཉིས་ཀའི་མཐའ་ལ་འཛིན་པ་དེ་དགག་པ་མཛད་འདུག་དེ་ཇི་ལྟར་དྲང་ངེས་ཚར་པའི་རེད་དེ། དྲང་རྒྱུ་དེ་ད་ཀླུ་སྒྲུབ་ཀྱི་གཞུང་དེ་དྲངས་རེད། ཀླུ་སྒྲུབ་ཀྱི་གཞུང་ནང་ལ་ཡང་མདོ་གི་ལུང་དེ་དྲངས་རེད། ད་ནི་ཐེངས་མ་གསུམ་ལ་ཞིག་དྲངས་པ། མཁྱེན་པས་ཀ་ཏྱ་ཡ་ན་ཡིས། མདོ་སྔགས་ལས་ནི་ཡོད་པ་དང་མེད་པ་ཉིད། དགག་པ་ལས་ཟེར་ཡ་དེ་ཅེས་གསུངས་སོ། གཞན་ཡང་དེ་ཉིད་ལས། གཞན་ཡང་རྩ་བ་ཤེས་རབ་དེ་ཉིད་ནང་ལ་ཡང་བསྐྱར་སླར་ཡང་དེ་ཉིད་ལས་ཅེས་གསུངས་པ་རེད་གསུངས། དེ་ཉིད་ལས། ཡོད་ཅེས་བྱ་བ་རྟག་པར་འཛིན་ཟེར་ནས། རིགས་པས་དཔྱད་པའི་ཚེ་ན་ཡོད་རེད་ཟེར་ནས་འཛིན་སོང་ན་དེ་རྟག་མཐའ་སྨྲ་བ་ཆགས་འགྲོ་གི་རེད། ཡང་རིགས་པས་དཔྱད་པའི་ཚེ་ན་མེད་རེད་ཟེར་ནས་འཛིན་སོང་བ་ཡིན་ན་དེ་ཆད་པ་ལྟ་བ་ཆགས་འགྲོ་གི་རེད་ཟེར། དེའི་ཕྱིར་ན་གནས་ལུགས་རིགས་པས་དཔྱད་པའི་ཚེ་ན་ཡོད་པ་དང་མེད་པ་མཐའ་གཉིས་ཀ་ལ་ཨ་ནི་དེ་དང་གནས་ལུགས་དཔྱད་པའི་མཁས་པས་དབུ་མ་པའི་མཁས་པ་རྣམས་ཀྱིས་གནས་པར་མི་བྱའོ། ཞེས་གསུངས་པ་ཡང་། ཞེས་གསུངས་པ་དེ་དག་ཐམས་ཅད་ལུང་དེ་དག་ཐམས་ཅད་ཆོས་ཀྱི་དབྱིངས་ཡོད་མེད་གཉིས་ཀ་སྨྲ་བའི་ལུང་རེད་ཟེར། ད་ལྟ་སློབ་དཔོན་ཀླུ་སྒྲུབ་ཀྱིས་གསུངས་པའི་ད་ལུང་བཞི་པོ་དེ་ཆོས་ཀྱི་དབྱིངས་དེ་དོན་དམ་པ་རིགས་པས་དཔྱད་པའི་ཚེ་ན་ཡོད་པ་ཡང་མ་རེད་མེད་པ་ཡང་མ་རེད་ཡོད་མེད་གཉིས་ཀ་ལ་འཛིན་པ་བསྟན་པའི་ལུང་ཡིན་གསུངས། ལུང་ཡིན་གསུངས། དེས་ན་སངས་རྒྱས་བསྟན་པ་ལ་གུས་པ་བྱས་ནས་ཆོས་ཀྱི་དབྱིངས་ཡོད་མེད་གཉིས་ཀ་མ་གསུང་ཞིག་དེས་ན་ད་སངས་རྒྱས་བསྟན་པའི་སྒོ་ལ་ཞུགས་ནས་ལྟ་བ་བདག་མེད་རྟོགས་པའི་ཤེས་རབ་ལ་གུས་པ་བྱས་ནས་གུས་པ་བྱེད་དགོས་ཀྱི་ཡོད་ན་དེ་ནི་ཆོས་ཀྱི་དབྱིངས་ཟབ་མོ་སྟོང་པ་ཉིད་དེ་ཡོད་པ་ཡང་མ་རེད་མེད་པ་ག་ས་ཡོད་པ་རེད་མེད་པ་རེད་ཟེར་ནས་མ་འཛིན་ཅིག་ཟེར་ནས་ད་སྡོམ་པ་རེད། ཡོད་མེད་གཉིས་ཀ་མ་གསུང་ཞེས་གསུངས། ད་དེ་གི་ལུང་གི་སྒོ་ནས་བཀོད་པ་རེད། ད་འདི་རིགས་པ་དང་འདྲ། ཡོད་ཙམ་དེ་རིགས་པས་ཀྱང་ནི་འདིར་འགྲུབ་སྟེ། ཡོད་དང་དེ་བཞིན་གནས་ཕྱིར་རོ། ཆོས་ཀྱི་དབྱིངས་ལ་བྱ་གཞན་མེད། དེས་ན་སྤྲོས་བྲལ་ཉིད་ཕྱིར་རོ། ཡང་དེ་རིགས་པ་དེ་མདོ་སྡེ་པའི་རིགས་པ་དང་འདྲ། རིགས་པ་དང་ཡོད་ཟེར་ན། ད་ཐ་སྙད་དུ་ཡོད་ཟེར་ནས་ལབ་པ་འདི་རིགས་པས་ཡང་ཐ་སྙད་དུ་ཡོད་པ་མ་ཡིན་པ། ཐ་སྙད་དུ་ཆོས་ཀྱི་དབྱིངས་ཡོད་པ་མ་ཡིན་པ་ཅིག་ཐ་སྙད་དུ་ཡང་འདིར་དངོས་རྒྱུ་དགེ་རྩ་ཡིན་པའི་ཆོས་ཀྱི་དབྱིངས་ཡོད་པ་མ་ཡིན་པ། ད་ཅི་ལྟར་འདི་ཡོད་པ་མ་ཡིན་པ་ཟེར་ཡ་འདི་ལ་འགྲེལ་བཤད་མཁན་པོ་དེ་ཚོ་མང་པོ་འགྲེལ་འདུག་ད་ལྟ་རྩེ་གདོང་པ་གི་འདི་ནང་ལོགས་ལ་འདི་ཡོད་པ་མ་ཡིན་ཟེར་ཡ་འདི་དངོས་རྒྱུ་དགེ་རྩ་ཡིན། དངོས་རྒྱུ་དགེ་རྩ་དགེ་བའི་རྩ་བ་ཡོད་པ་མ་ཡིན་པ། ཆོས་ཀྱི་དབྱིངས་དངོས་རྒྱུ་དགེ་བའི་རྩ་བ་ཡོད་པ་མ་ཡིན་པ། སྤྱི་ཡོད་པ་མ་ཡིན་པ་ལ་འགྲེལ་བ་མ་ཡིན། ཨ་ནི་ཀུན་མཁྱེན་གྱིས་ནི་འདི་ཡོད་པ་ཟེར་ཡ་དེ་རྒྱུ་ལས་སྐྱེས་པའི་ཡོད་པ་མ་ཡིན་པ། དེ་ལ་འགྲེལ་འདུག་ར། དེ་ནས་ཡང་ཁ་ཤས་ཀྱིས་ནི་ཡོད་ཡོད་པ་མ་ཡིན་ཟེར། ཆོས་དབྱིངས་ཡོད་ཟེར་ཡོད་པ་མ་ཡིན་ཟེར་ནས་འགྲེལ་དགོས་རེད་ཟེར་གྱི་འདུག་ཟེར། ཆོས་དབྱིངས་ཡོད་དུ་ཡོད་ཟེར་ཡོད་ཡོད་རེད། ཆོས་དབྱིངས་ཡོད་ཡོད་ཟེར་ཡོད་པ་མ་ཡིན་ཟེར་ནས་འགྲེལ་དགོས་རེད་ཟེར། ད་དེ་ཚོ་འདི་རེད་གསུངས། བསྡུས་གྲྭ་གི་ཚིག་འདུག་རེད་གསུངས། ཆོས་དབྱིངས་ཡོད་ཡོད་པ་མ་ཡིན་ཟེར་ཏེ། ཆོས་དབྱིངས་ཡོད་ཟེར་ཡོད་པ་མ་ཡིན་ཟེར་ནས་དེ་ནས་འགྲེལ་དགོས་རེད་ཟེར། ཡང་ཁ་ཅིག་གིས་ཡོད་པ་མ་ཡིན་ཟེར་ཡ་དེ་དེ་ནས་སྐབས་འདི་ཡོད་པ་དེ་མ་ཡིན་ཟེར། མདོ་རྒྱུད་ཀྱི་ནི་མངོན་མདོ་ནས་ཟེར་བའི་ལོག་པའི་དགེ་བ་ཇི་སྙེད་ཡོད་པ་ཟེར་དེ་མ་ཡིན་ཟེར། ཆོས་ཉིད་དེ་མ་ཡིན་ཟེར། ལོག་པའི་དགེ་བ་ཇི་སྙེད་ཡོད་པ་ཟེར་དེ་མ་ཡིན། སྤྱིར་བཏང་ཡོད་པ་རེད་ཟེར། ད་ཀུན་མཁྱེན་དང་ས་པཎ་གྱི་དགོངས་པ་ལ་འདི་ཟེར་རེད། ཆོས་ཀྱི་དབྱིངས་ཡོད་པ་མ་ཡིན་ཟེར་ཡ་དེ་ཐ་སྙད་དུ་ཡོད་པ་མ་ཡིན་ཟེར་བ་མ་རེད། ཐ་སྙད་དུ་ང་ཚོ་བློ་ཡིས་བཏགས་པའི་ཡོད་པ་དེ་མ་ཡིན་ཟེར་བ་མ་རེད། ང་ཚོ་གནས་ལུགས་དེ་ཁོ་ན་ཉིད་གཏན་ལ་འབེབས་དགོས་ཚང་མ་བདེན་བཞིའི་ངོས་ནས་གཏན་ལ་འབེབས་དགོས་རེད། དེ་མ་དགོས་ན་རྩ་ནས་གནས་ལུགས་གཏན་ལ་ཕབ་ཐུབ་ཡ་ཡོད་མ་རེད། ག་རེ་བྱས་ནས་དཔེར་ན་དོན་དམ་པ་དེ་བློ་ཡི་སྤྱོད་ཡུལ་ལས་འདས་པ་རེད་ཟེར་ཏེ་ང་ཚོ་པ་བླ་མ་དེ་ཚོ་སློབ་མ་ལ་དོན་དམ་པ་འགྲེལ་བཤད་དང་འཇོག་ཡ་མེད་ཆགས་བློ་ཡི་ལས་འདས་པ་རེད། དེ་ཅི་ད་བློ་ཡི་ལས་འདས་ཚར་བ་རེད། ཡིན་ན་ཡང་ཁོ་རང་དེ་དོན་དམ་པ་དེ་བདེན་བཞི་བཞག་བདེན་བཞི་ལ་དོན་དམ་པ་གཞལ་མི་ཐུབ་པ་དེ་ལ་འགྲེལ་བཤད་རྒྱག་གི་འདུག་བསམ་པ་ལ། རགས་ཙམ་ཞིག་གོ་བ་ནང་བཞིན་ལེན་མི་ཐུབ་ན་ནི་གང་བརྗོད་ནས་ངས་རྟོགས་ཀྱི་ཡོད་འགྲོ་ཞིག་དེ་འདྲ་ཞིག་ཟེར། འདི་ག་ཚོད་ཡོད་པ་ཟེར་ཡ་དེ་ཐ་སྙད་དུ་བློ་ཡིས་བཏགས་པ་ཙམ་གྱིས་ཡོད་པ་བཞག་ན་ང་རང་ཚོ་ལ་བཞག་ན་འགྲིག་གི་ཡོད་ཀྱི་རེད་བསམ་གྱི་འདུག་བདེན་པ་གཉིས་ཡོད་པ་ཡིན་རྒྱུ་ན་ཆོས་ཉིད་ཡོད་པ་ཡིན་མི་ཆོག་ཅེས་ཡོད་ཀྱི་རེད། ད་འདི་ཡོད་པ་དགག་དེ་ཚོ་དེ་དེ་ནི་ཆོས་ཀྱི་དབྱིངས་ཡོད་པ་ཡིན་ཟེར་ཡ་དེ་དེ་ནི་འགྲོ་ཀུན་འགྲོ་ཀུན་དགེ་བ་ཇི་སྙེད་ཡོད་པ་ཟེར་ཡ། འོ་དེ་སྐབས་སུ་ཡོད་པ་དེ་ཡིན་ན་དེ་ནི་དངོས་པོ་འདུ་བྱེད་ཀྱི་ཡོད་པ་དེ་ཡིན་དགོས་འདུག་དེ་ཆོས་ཉིད་འདུ་བྱེད་ཀྱི་ཡོད་པ་དེ་མ་རེད་ཟེར་ད་དེ་བསྟན་པའི་ཆེད་དུ་རེད། རིགས་པས་དཔྱད་ན་འདོད་གྲུབ་སྟེ་ཡོད་ཙམ་དེ་བཞིན་གནས་ཕྱིར་རོ་གསུངས། ད་ཡོད་ན་ཟེར་རྗེས་ཤེས་པའི་ཡོད་ཙམ་ཡིན་ན་དེ་ལ་ཨ་ནི་དེ་བཞིན་གནས་པ་དངོས་པོ་ཡོད་དགོས་པ་རེད་ཟེར། ད་ག་ཡ་ཟེར་དེ་ཁོ་འབྲས་བུ་ཤེས་པའི་ཕྱིར་རོ་ཟེར་ན་ཡོད་ཙམ་དེ་བཞིན་ཡང་མིན་ན་ཁྱོད་རྒྱུ་ལས་སྐྱེས་པ་ཡིན་པའི་ཕྱིར་རོ་ཟེར། ད་འདི་གི་ལུང་དུ་ཞུ་དོན་ནི་ཁྱེད་ཆོས་གྲགས་པའི་མང་པོ་སྐྱེ་བ་ར། འཇིག་པ་ཡོད་དང་འབྲེལ་བ་ཅི་ཟེར། འཇིག་ལ་འཇིག་དང་ཡོད་ཉིད་ཕྱིར་ཟེར། རང་བཞིན་གྱི་རྟགས་ཆ་ཚང་དེ་སྐྱེ་ཡིན་པ། བུམ་པ་ཆོས་ཅན་མི་རྟག་སྟེ་ཡོད་པ་ཡིན་པའི་ཕྱིར་ཟེར། འདྲ་བ་ད་དེ་འདྲའི་མང་པོ་ཞིག་སྐྱེ་བ་དེ། འདི་ག་ཚོད་ཡོད་པ་དང་དངོས་པོ་དོན་གཅིག་བྱས་ན་དངོས་པོ་མ་ཡིན་ཟེར་ཞིང་ད། ད་གང་ལྟར་ཡང་འདི་ཆོས་ཀྱི་ཆོས་ཉིད་དབྱིངས་ནི་དངོས་པོ་མ་རེད། འགྲོ་ཀུན་དགེ་བ་ཇི་སྙེད་ཡོད་པ་ཟེར་ཡོད་པ་དེ་དངོས་པོ་ལ་གོ་དགོས་རེད་ཟེར། ད་དེ་འདྲ་རེ་ཞིག་ཕར་ཞིག་འགྲེལ་དགོས་ཡོད་པ་རེད། རིགས་པས་དཔྱད་ན་འདོད་གྲུབ་སྟེ་ཡོད་ཙམ་དེ་བཞིན་གནས་ཕྱིར་རོ་ཟེར། ཡོད་པ་ཡིན་ན་དེ་བཞིན་གནས་པ་ཡིན་པས་ཁྱབ། ཆོས་ཅན་ཡིན་ལ་ནི་བྱ་བྱེད་མེད་པ་ཡིན། བྱ་བྱེད་མེད་པ་ཡིན་ཙང་དེ་བཞིན་གནས་པ་མ་རེད་ཟེར་ན། དེ་རྒྱུ་མཚན་ག་རེ་ཟེར་ན་ཆོས་ཅན་ཡིན་ན་སྤྲོས་བྲལ་ཡིན་པའི་ཕྱིར་རོ་གསུངས། ང་ཚ་དེ་སྐད་འདི་ལྟར་ནི། དེ་ཡི་ད་ང་ཚོ་ཡོད་པ་ཟེར་གྱི་སྒྲ་དེ་དེ་མ་རེད་ཟེར་དེ་ཟེར། དང་པོ་དེ་ང་ཚོ་ཇི་སྙེད་ཞིག་གི་སྒྲ་མི་འཐད་པ། གཉིས་པ་ཡོད་པ་ཞིག་གི་སྒྲ་མི་འཐད་པ། ད་གསུམ་པ་འགྲོ་ཀུན་ཞིག་གི་སྒྲ་མི་འཐད་པ་ཟེར་དེ་རེད། གཞན་ཡང་ཡོད་པ་དགེ་བ་ནི་ཆོས་ཉིད་ཡིན་ན་ཟེར། ད་ཡང་འགྲོ་ཀུན་དགེ་བ་ཇི་སྙེད་ཡོད་པ་དང་ཟེར་ཡོད་པ་དགེ་བ་དེ་ཆོས་ཉིད་ལ་སྦྱར་བ་ཡོད་ན་དེ་ནི་འགྲོ་ཀུན་ཟེར་ལབ་དགོས་ཡ་ཟེར་ཡོད་མ་རེད་ཟེར་ད། གལ་སྲིད་དེ་འགྲོ་ཀུན་གྱི་དགེ་བ་ཞེས་བྱ་མེད་ཀྱང་རེད། འགྲོ་ཀུན་དགེ་བ་ཇི་སྙེད་ཡོད་པ་དང་ཟེར། འགྲོ་བ་ཀུན་ཟེར་ཡ་དེ་ཚིག་སྡེ་ཚན་གྱི་ཚིག་ངོས་བཟུང་ནས་དེའི་གི་ཆོས་ཀྱི་དབྱིངས་དེ་དངོས་གཞི་ཡིན་ཟེར་ནས་དེ་བཞག་དགོས་ཀྱི་མི་འདུག་བ་གསུངས། དགེ་བ་ཞེས་བྱ་མེད་ཀྱི་རེད། རྒྱུ་མཚན་ག་རེ་རེད་ཟེར་ཡོང་དུས་ཆོས་ཉིད་དངོས་གཞི་དགེ་རྩ་ཡིན་པ་ཡིན་ཙང་ནི་བེམ་པོའི་ཆོས་ཉིད་ཡང་དངོས་གཞི་དགེ་རྩ་ཡིན་དགོས་རེད། དངོས་མེད་ཆོས་ཉིད་ཡང་དངོས་མེད་ཀྱི་ཆོས་ཉིད་ཡང་ངའི་དངོས་གཞི་དགེ་རྩ་ཡིན་དགོས་རེད། དེ་ནས་འདི་ལ་འགྲོ་ཀུན་ཟེར་ཡ་དེ་ནི་འཕགས་པ་འགྲོ་བ་མ་རེད། འཕགས་པའི་ཆོས་ཉིད་ཀྱང་དངོས་གཞི་དགེ་རྩ་ཡིན་དགོས་པ་རེད། དེ་ཅི་སྟེ་ད། ཆོས་ཉིད་དངོས་གཞི་དགེ་རྩ་ཡིན་ན་འགྲོ་ཀུན་ཟེར་ནས་ངེས་བཟུང་འགྲོ་བ་ཀུན་ཟེར་འགྲོ་བ་གཅིག་པོ་ཞིག་ཚིག་ཟིན་དུ་བཅད་ནས་དེའི་ཆོས་ཉིད་ཀྱི་དངོས་གཞི་ཟེར་ལབ་དགོས་མི་འདུག་བ་ཟེར། དེ་ཅི་སྟེ་ཆོས་ཉིད་ཁོ་རང་དངོས་གཞི་རེད་དེ་མ་རེད་ཟེར། ཆོས་ཉིད་ལ་འགྲོ་བ་འཕགས་པའི་ཆོས་ཉིད་རེད། འགྲོ་བའི་ཆོས་ཉིད་རེད། བེམ་པོའི་ཆོས་ཉིད་རེད། དངོས་མེད་ཀྱི་ཆོས་ཉིད་ཚང་མ་གཅིག་པ་རེད། དབྱེ་བ་རྩ་ནས་ཡོད་མ་རེད། ཁོ་རང་བཞིན་ངོ་བོ་གཅིག་པ་རེད་དེ། ད་དེའི་ནང་ནས་ཆོས་ཉིད་ཁོ་རང་ལ་ཡང་སྡེ་ཚན་གཅིག་ཟིན་དུ་བཅད་ནས་འགྲོ་བའི་ཆོས་ཉིད་དེ་དངོས་གཞི་ཡིན། དེ་ནས་དངོས་མེད་ཀྱི་ཆོས་ཉིད་དེ་ཚོ་དངོས་གཞི་མ་ཡིན་ཟེར་ཡ་ནི་བཟོ་འདྲ་བོ་འདྲ་ལབ་དགོས་སུ་མི་འདུག་ཆོས་ཉིད་གལ་སྲིད་འགྲོ་ཀུན་དགེ་བ་ཇི་སྙེད་ཡོད་པ་ཟེར་ཡོད་པ་དེ་ཆོས་ཉིད་ཀྱི་དགེ་བ་ལ་གོ་རྒྱུ་ཡིན་ན་ནི་འགྲོ་ཀུན་ཟེར་ཡ་སྒྲ་དེ་ཚོ་ཅིག་བཞག་དགོས་སུ་མ་རེད། ཡོད་པའི་དགེ་བ་ཟེར་ནས་ཕར་བཞག་བཞག་ན་འགྲིག་ས་རེད་པ་ཟེར་འགྲོ། གཞན་ཡང་ཡོད་པའི་དགེ་བ་ནི་ཆོས་ཉིད་ཡིན་ན་ནི་འགྲོ་ཀུན་གྱི་དགེ་བ་ཞེས་ངེས་བཟུང་གི་སྒྲ་སྨྲས་བཅོས་ཀྱི་དེ་མི་དགོས་པར་ཐལ། བེམ་པོའི་ཆོས་ཉིད་ཡང་མི་དགོས་པ་ཟེར། བེམ་པོའི་ཆོས་ཉིད་ཡང་ཅིའི་ཕྱིར་ན་མི་དགོས་ཏེ་ཆོས་ཉིད་ཡིན་པའི་ཕྱིར། དངོས་མེད་ཀྱི་ཆོས་ཉིད་ཡང་ཅིའི་ཕྱིར་ན་མི་དགོས་ཏེ་ཆོས་ཉིད་ཡིན་པའི་ཕྱིར། འཕགས་པའི་ཆོས་ཉིད་ཡང་ཅིའི་ཕྱིར་ན་མི་དགོས་ཏེ་ཆོས་ཉིད་ཡིན་པའི་ཕྱིར། ཁྱབ་སྟེ་ཐམས་ཅད་དངོས་གཞི་ཡིན་པའི་ཕྱིར་ཏེ་ཐམས་ཅད་ཆོས་ཉིད་ཡིན་པའི་ཕྱིར་རོ་ཟེར་ནས། འོ་ད་དེ་གི་གཞན་ལུགས་དགག་པ་རྒྱས་པ་ཞིག་ཁ་ས། ད་ལྟ་འདི་དངོས་གཞི་དགེ་བ་དེ་ལ་གཞན་ལུགས་འོ་རེད། ལུགས་འདི་བྱེད་པ་དེ་ལུགས་འདི་བྱེད་སྟངས་དེ་འགྲིག་གི་མ་རེད་ཟེར་ནས་ད་དགག་པ་རྒྱས་པ་དང་བསྟན་པ་ར། ད་ང་རང་ཚོ་གི་ད་ལུགས་འདིའི་དོན་དག་ཚིག་འགྲེལ་བཤད་བརྒྱབ་པ་རེད། ད་འོ་ན་ཁྱེད་རང་གི་ལུགས་ལ་ལུགས་འདི་འགྲེལ་བཤད་ག་འདྲ་རྒྱག་དགོས་རེད་ཟེར་ཏེ། ད་ང་ཚོ་ལ་ལུགས་འདི་གི་ཕྱི་ནང་འགྲེལ་ཚུལ་མ་འདྲ་བ་གསུམ་གྱི་སྒོ་ནས་འགྲེལ་འདུག་ར། ཇི་སྐད་ས་བའི་འགྲོ་ཀུན་དགེ་བ་ཇི་སྙེད་ཡོད་པ་དང་ཟེར་ཡ་འགྲེལ་བཤད་རྒྱག་ཡ་དེ་འགྲེལ་ཚུལ་མ་འདྲ་བ་གསུམ་གྱི་སྒོ་ནས་འགྲེལ་འདུག་ར། དང་པོ་འདི་འདྲ་ཡིན་ས་རེད། དེས་ན་གཞུང་འདིའི་དགོངས་པ་ནི་ལེགས་པར་བཤད་པ་འདི་ལེགས་པར་བཤད་ཀྱི་འདི་དག་བཟུང་གསུངས། ལུགས་འདི་བཤད་ཡོད་མེད། དེས་ན་རྡོ་རྗེ་རྒྱལ་མཚན་དངོས་ཡོད་གཞུང་ནས་གསུངས་པའི་གཞུང་དེའི་འགྲེལ་བཤད་རྒྱག་སྟངས་འདི་འདྲ་བརྗོད་དགོས་རེད་གསུངས། གཞུང་དེའི་དགོངས་པ་ནི་ལེགས་པར་བཤད་ཅིང་འདི་ལྟར་གསུངས། དེ་ག་འདྲ་ཟེར་ཡོད་དེ། འགྲོ་བ་ཀུན་གྱིས་བྱས་པ་ཡི་དགེ་བ་ཇི་སྙེད་ཡོད་པ་ནི། ཡོད་པ་ཞེས་བྱ་བའི་སྒྲ་ནི་སྤྱི་བསྟན་ཡིན། བྱེད་དང་གཞན་གྱིས་བྱས་པ་ཞེས་དུས་སུ་དབྱེ་བ་དམིགས་བསལ་ཡིན། ཟེར་ནས། སྤྱི་བསྟན་པ་དང་དམིགས་ཀྱིས་བསལ་བ་རྣམས་བཤད་ན་རིགས་ཟེར་རེད་ཟེར། འགྲོ་བ་ཀུན་དགེ་བ་ཇི་སྙེད་ཡོད་པ་དང་ཟེར་ཏེ་སྤྱིར་བཏང་གི་དགེ་བ་བཤད། ད་དེ་གི་ནི་སྒོ་གསུམ་གྱི་བྱ་བ་དུས་གསུམ་གྱི་བྱ་བ་དང་བྱེད་པ་དང་ བྱེད་པར་འགྱུར་བ་ཟེར་ནས་དུས་གསུམ་གྱི་དམིགས་བསལ་གྱི་བཤད་ཡིན་པས་སྤྱིར་བཏང་དམིགས་བསལ་མིན། དེ་མི་དག་འགྲོ་ཀུན་དགེ་བ་ཇི་སྙེད་ཡོད་པ་ཟེར། འགྲོ་ཀུན་དགེ་བ་ཇི་སྙེད་ཡོད་པ་དང་ཟེར་ཡ་སྤྱིར་བཏང་བྱས། དེ་ནས་བྱས་དང་བྱེད་འགྱུར་བྱེད་པར་ཟེར་ཡ་དེ་དུས་གསུམ་གྱི་དགེ་བ་བྱེ་བྲག་ཏུ་མར་བསྟན་ཡོད། སྤྱི་དང་བྱེ་བྲག་གི་ངོས་ནས་བཤད་ན་འགྲིག་རེད་གསུངས། ཇི་སྙེད་ཡོད་པ་ཟེར་ཡ་དེ་སྤྱིར་དགེ་བ་ཐམས་ཅད། བྱེ་བྲག་ཏུ་དུས་གསུམ་གྱི་དགེ་བ་ཟེར་སྤྱི་དང་དམིགས་བསལ་ངོས་ནས་མར་བཤད་ན་འགྲིག་རེད་གསུངས། དེ་ལྟར་འདི་ན་འགྲོ་ཀུན་དགེ་བ་བྱེད་པ་ཡི་དགེ་བ་ཇི་སྙེད་ཡོད་པ་ཟེར་འདི་གི་སྤྱི་བསྟན་བྱས་ནས། དེ་ནས་ད་སྤྱི་བསྟན་པའི་ཐོག་ནས་བྱེ་བྲག་ག་རེ་རེད་ཟེར་ཡོང་དུས་བྱས་ཟིན་པ་འདས་པའི་དགེ་བ། བྱེད་བཞིན་པ་ད་ལྟའི་དགེ་བ། བྱེད་པར་འགྱུར་བ་མ་འོངས་པའི་དགེ་བ་ཟེར་དུས་གསུམ་དབྱེ་བ་དམིགས་བསལ་གྱི་སྒོ་ནས་བཤད། དེ་ནི་འགྲེལ་བཤད་བརྒྱབ་ན་འགྲིག་གི་རེད། དེ་ལྟར་འགྲེལ་བཤད་བརྒྱབ་ན་ད་ལྟ་ད་ལྟ་འདི་རྡོ་རྗེ་རྒྱལ་མཚན་བསྔོ་བའི་གཞུང་དུ་གསུངས་པའི་འགྲེལ་བཤད་དེ་ཏག་ཏག་དེ་ག་འགྲིག་གི་ཡོད་ས་རེད། ཡང་དེ་མིན་ན་འདི་འདྲའི་ཅན་དུ་བཤད་ན་འགྲིག་གི་རེད་གསུངས། འགྲེལ་ཚུལ་གསུམ་འདྲ་ཞིག་འདུག་ཡང་ན་གཞན་གྱིས་བྱས་པ་ཡི་དགེ་བ་ཇི་སྙེད་ཡོད་པ་དང་ཟེར་ཡ་དེ། འགྲོ་ཀུན་དགེ་བ་ཇི་སྙེད་ཡོད་པ་དང་ཟེར་ཡ་དེ་གཞན་གྱི་དགེ་བ་ལ་བཞག་དེ་ནས་བྱས་དང་བྱེད་འགྱུར་བྱེད་པ་ཟེར་ཡ་དེ་གིས་སོ་སོ་གི་དུས་གསུམ་དུ་བསགས་པའི་དགེ་བ་ལ་བཞག་ནས་གཞན་དང་རང་རང་གཞན་གྱི་དགེ་བ་ཐམས་ཅད་བསྡུ་ཡ་བྱེད་དུ་རེད་གསུངས། ཡང་ན་གཞན་གྱིས་བྱས་པ་ཡི་དགེ་བ་ཇི་སྙེད་ཡོད་པ་དང་རྡོ་རྗེ་རྒྱལ་མཚན་རང་ཉིད་ཀྱིས་བྱས་དང་བྱེད་འགྱུར་བྱེད་པ་ཞེས་བཤད་ཀྱང་དེ་ལ་མདོ་ནང་འགལ་བ་ཡོད་མ་རེད་ལ་འགྲེལ་བཤད་ཁྱད་པར་དུ་བྱ་བ་རེད་ཟེར། ཡང་ན་མདོ་སྡེ་རྒྱས་བཤད་ལ་སྦྱར་ན་འགྲིག་གི་རེད་ཟེར། འགྲོ་ཀུན་དགེ་བ་ཇི་སྙེད་ཡོད་པ་ནི་མདོ་སྡེ་མ་དེ། རྒྱས་པར་བཤད་ཡོང་དུས་ཙམ་པ་ལ་དེ་ནི་བྱས་ཟིན་པ་མ་འོངས་པ་ལ་ག་ས་བྱས་ཟིན་པ་འདས་པ་དང་བྱེད་ད་ལྟ་བྱེད་བཞིན་པ་དང་བྱེད་པར་འགྱུར་བ་མ་འོངས་པ་ཟེར་ནས་ད་མདོ་སྡེ་རྒྱས་བཤད་ལ་སྦྱར་ན་ཡང་འགྲིག་གི་འདུག་ཟེར། དེ་ནི་མདོ་གི་དགོངས་པ་འགྲེལ་ལུགས་དེ་འདྲའི་རེད་མ་གཏོགས་པའི་འགྲོ་ཀུན་དགེ་བ་ཇི་སྙེད་ཡོད་པ་དང་ཟེར་ཡ་དེ་གཞུང་པོ་བདེ་བ་ཆེན་པོའི་སྙིང་པོ་ལ་སྦྱར། དེ་ནས་བྱས་དང་བྱེད་པ་བྱེད་འགྱུར་ཟེར་ཡ་དེ་གི་དུས་གསུམ་དུ་བསགས་པའི་དགེ་བ་ལ་སྦྱར། དེ་འདྲ་སྦྱར་ན་འགྲིག་གི་མ་རེད་གསུངས། ད་ས་ལུའི་མདོ་ཡི་འགྲེལ་སྟངས་དེ་འདི་འདྲའི་འགྲེལ་དགོས་ས་རེད་གསུངས་ནས། ད་དེ་འདྲའི་བཤད་འདུག་ར། ད་འདི་སྐབས་སུ་ད་ང་ཚོ་འོ་ན་ཅི་བྱེད་ས་པའི་ཆོས་རང་ལ་བསྔོ་རྒྱུ་དགེ་རྩ་བ་ཡིན་ན་བསྔོ་རྒྱུ་དགེ་རྩ་ཡིན་ན་འདུ་བྱེད་ཡིན་པས་ཁྱབ་པར་ཐལ་ཟེར་ཡིན་ཟེར་ར། དེ་ནང་བཞིན་འདུ་བྱེད་ཡིན་པས་ཁྱབ་པར་ཐལ་འདི་ཟེར་ན། དེ་ནི་འདས་མ་འོངས་གཉིས་ཀྱི་དགེ་བ་ཆོས་ཅན་བསྔོ་རྒྱུ་དགེ་རྩ་མ་ཡིན་པར་ཐལ་ཟེར་ན་ག་རེ་ལབ་ཀྱི་ཡིན་ཟེར་ན། འདས་དང་མ་འོངས་པའི་དགེ་བ་དེ། འདས་དང་མ་འོངས་པའི་དགེ་བ་དེ། འདུ་བྱེད་རེད་པས་འདི་ས་རེད། མ་འོངས་པའི་དགེ་བ་དེ་འདུ་བྱེད་ཡིན་རེད་མི་འདུག་རེད། མ་འོངས་པའི་དགེ་བ། འདུ་བྱེད་ཀྱི་འདུ་བྱེད་མ་རེད་ཟེར། ད་ཁོ་ཚོ་འདི་ལ་ད་མ་འོངས་པའི་དགེ་བ། མ་འོངས་པ་ང་ཚོ་བྱེད་རྒྱུ་གི་དགེ་བ་ད་ལྟ་བྱེད་ཡོད་པ་རེད། ད་ལྟ་གཏན་ནས་མ་བྱས་ནི་མེད་རེད་ར། མ་འོངས་པའི་དགེ་བ་ནི་ད་ལྟ་ང་ཚོ་མ་བྱས་ནི་མེད་རེད་ར། ཡོད་རེད། ད་ལྟ་ཡོད་མ་རེད། མ་འོངས་པའི་དགེ་བ་མ་བྱས་ནི་མེད་ར། ད་མ་བྱས་ནི་མེད་པའི་མ་འོངས་པའི་དགེ་བ་དེ་ཆོས་ཅན་བསྔོ་རྒྱུ་དགེ་རྩ་མི་རུང་བར་ཐལ་འདུ་བྱེད་མེད་ཞེས་ཟེར། དེ་འདྲ་ཟེར་ན་ས་པའི་ཆོས་ག་རེ་ལ་ཡིན་ཟེར། ད་འདས་པ་བྱས་ཟིན་པའི་དགེ་བ་དེ་འགགས་ནས་མེད་པ་ཡིན་ཙང་འདས་པ་བྱས་ཟིན་པའི་དགེ་བ་ཆོས་ཅན་བསྔོ་རྒྱུ་དགེ་རྩ་མི་རུང་བར་ཐལ། དེ་ནི་འདུ་བྱེད་མ་ཡིན་པའི་ཕྱིར། དེ་འདས་ཟེར་ན་དེ་ནི་རྡོ་རྗེ་རྒྱལ་མཚན་བསྔོ་བའི་གཞུང་དང་འགལ་ཟེར། ག་རེ་ཟེར་ན་བྱས་དང་བྱེད་འགྱུར་བྱེད་པ་ལ་ཟེར་ནས་དུས་གསུམ་གྱི་དགེ་བ་ཐམས་ཅད་བསྔོ་སྟེ། ད་ང་ཚོ་དུས་གསུམ་བསགས་པའི་དགེ་བ་ཐམས་ཅད་ཟེར་དེ་གཟུངས་བཤད་ནང་ལ་ཡོད་ར། ད་ག་ད་དུས་གསུམ་གྱི་དགེ་བ་ཐམས་ཅད་བསྔོ་བསྡད་པ་དེ་ག་རེ་རེད་ཟེར་ནས་དེ་འདྲ་དྲི་བ་འདུག་ད་དེ་ཚོ་ང་ཚོ་ལན་སྤྲད་དགོས་པ་ཡིན་པ་རེད། དགེ་བ་བསྔོ་རྒྱུ་དགེ་བ་འདུ་བྱེད་གཅིག་པོར་བཞག་ན་འོ་དེ་ཚོ་ལན་སྤྲད་དགོས་རེད་གསུངས། འོ་དེ་འདྲ་འགྲོ་དགོས་པ་དང་། དེ་ཚོ་ག་རེ་འདྲ་ཞིག་ཟེར་དགོས་ཡིན་ན། ཆོས་ཀྱི་དབྱིངས་ལ་མང་ཉུང་མེད་ཟེར་དེ་ངོ་བོ་ལ་དགོངས་པ་རེད་ཟེར། དབྱེ་བ་ལ་དགོངས་ན་དེ་ནི་མང་ཉུང་ཤོར་འགྲོ་གི་རེད། ད་ངོ་བོ་ཆ་ལ་དབྱེ་བ་མེད་ཟེར། དེ་ཟེར་དགོས་ཟེར། དེ་ནས་ཡོད་པ་ཟེར་ཡ་དེ་ག་ནས་ར་བཞག་དེ་ཚོ་ད་ལྟའི་བསམ་ཁོ་ན་མི་འདུག་ཡོད་པ་ཟེར། དགོངས་པ་དེ་ཚོ་ཚིག་ག་འདྲ་ཞིག་ལབ་དགོས་ན། ཡང་ན་མདོ་སྡེ་རྒྱས་བཤད་དུ་གསུངས་སོང་ན་ཆ་ཤ། མདོ་སྡེ་རྒྱས་བཤད་དུ་གསུངས། ཁོ་དཀའ་ལས་ཁག་པོ་རེད། ཁོ་བདེ་བོ་རེད་ན་ད་ནི་དེ་ཁོ་དཀའ་ལས་ཁག་ནི་རེད། ཁོ་དཀའ་བོ་རེད། ག་འདྲས་ན་ན། ལས་སླ་པོ་འདུག་ར། ཚད་མ་ལ་ལྟ་ན་འདི་འདི་ལོ་ལ་ན། ཚད་མ་དེ་སྐོར་ག་རེ་ག་རེ། ཚད་མ་ནང་ལ་བློ་དག་པ་འདི་ཚོ་སྟོང་མེད་ཞིག་པ་འདི་ཚོ་མ་ཟེར་འདི་དཀའ་ལས་མི་འདུག་ཁ་ཐུག་ལ་འདི་ཚོ་ཏེས་བསྡད་ཟེར། རེད་བསྡད་ཟེར། ད་ཏེས་ཞིག་པ་ཞུགས་མ་ན་རེད་ཟེར་ན་དེ་ནི་ཚད་མ་དེ་ལ་ཞེ་ར་ཞེ་ར། སོ་སོ་བསམ་བློ་གཏོང་དེ་ན་ད་དེ་ནི་ཕར་རྒྱུག་ལོག་ལ་ཞེ་ར་འགྲོ་ས་ཅིག་མི་འདུག་སོ་སོ་གཏོང་མ་སོང་ན་ག་གཏོང་དང་གཏོང་ཡ་ར། འདི་ཚོ་ལ་ཞེ་ར་ཞེ་ར་གཏོང་ཡ་ཡོད་མ་རེད། མང་ཆེ་ལུང་གི་དགོངས་པ་འདི་ཡར་བྲིས་དུས་མར་བྲིས་དུས་མང་པོ་ཅིག་བྱེད་འགྲོ་དཀའ་ལས་དཔེ་མེད། ཚིག་ཁ་ཐུག་ལ་ད་དེ་གོ་མི་ཐུབ་ཞེ་དྲག་ཅིག་མི་འདུག་དེ་འདྲ་དེ་འདྲ་དཀའ་ཁག་པོ་ཡོད་ཟེར། ཡང་ན་མདོ་སྡེ་རྒྱས་བྱེད་དང་། ལགས་སོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས།